ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་གུ་གུལ་སྐད་སྒྱུར་ས། ད་ལྟ་གུ་གུལ་ཊེན་སི་ལེཊ་ལ་དེ་ནས་ངོ་སྤྲོད་བྱས་ཡིན། དེ་ག་རེ་ཡིན་ཟེར་ན་གཙོ་བོ་ཁ་སང་ནི་དྲ་གྲོགས་གཉིས་ཀྱིས་དེ་ནས་གཅིག་ད་ལྟ་ཨ་ནི་ཁོ་རྒྱ་ཡིག་བྲིས་ཤེས་མི་འདུག་རྒྱ་ཡིག་དེ་ག་འདྲས་བྲིས་དགོས་ལབ་དེ་སྐད་ཆ་དྲིས་སོང་། ཨ་ནི་དྲ་གྲོགས་གཞན་པ་གཅིག་གིས་དེ་ནས་དབྱིན་ཇི་དང་ད་སྐད་རིགས་གཞན་པ་གི་སྒྲ་གདངས་ཡག་པོ་ཀློག་ཐུབ་མཁན་དེ་ནི་མཉེན་ཆས་ཅིག་ངོ་སྤྲོད་བྱེད་རོགས་ལབ་སོང་། བྱས་ཙང་དེ་བཞིན་བཟོས་ཡིན། མཉེན་ཆས་དེ་འདྲ་བོ་བྱས་ན་དེ་ནས་ད་ང་ཚོ་སམ་སུང་ཁ་པར་ནང་གི་དེ་ནས་ཅ་ལག་ཕབ་ལེན་བྱེད་ས་གུ་གུལ་པི་ལེ་སི་ཊོར་ལབ་ཡ་ཅོ། འོ་དེ་རང་ནས་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་གི་མིང་དེ་ལ་གུ་གུལ་ཊེན་སི་ལེཊ་ལབ་ཀྱི་རེད། མཉེན་ཆས་ཁོ་རང་ཡིན་ཡ་དེ་འདྲ་ཅིག་རེད། ད་ག་ནང་བཞིན་མཉེན་ཆས་དེ་ཨེབ་སི་ཊོར་ཡོད་ན་རྒྱུ་ཀུ་ཤུ་ཁ་པར་ནང་ད་ག་རང་རག་གི་རེད། ཀུ་ཤུ་ཁ་པར་ནང་ཅིག་ཅ་ལག་ཕབ་ལེན་བྱེད་ས་དེ་ནང་འགྲོ་ནས་ད་ག་རང་གུ་གུལ་ཊེན་སི་ལེཊ་ཅིག་ནང་མར་ཕབ་ལེན་བྱེད་ན་ཕབ་ལེན་བྱེད་ཐུབ་ཀྱི་རེད། དེ་ནས་ཁོ་གཉིས་བེད་སྤྱོད་བྱེད་སྟངས་དེ་གཅིག་པ་གཅིག་རྐྱང་འདྲ་ཡིན་གྱི་དྲན་གྱི་འདུག་ད་གུ་གུལ་ཊེན་སི་ལེཊ་ཟེར་མཁན་དེ་གི་དེ་ནས་དྲ་གྲོགས་གཉིས་ཀ་གི་ད་ཁོ་རང་གི་འདོད་དོན་འདྲ་གཅིག་པ་ཡོད་ར། ད་དེ་སྒྲུབ་ཐུབ་ཀྱི་ཡོད་རེད། ད་དཔེར་ན་གུ་གུལ་ཊེན་སི་ལེཊ་བེད་སྤྱོད་ག་འདྲ་སེ་བཏང་དགོས་ལབ་པ་ཡིན། ད་དེ་དུས་ཚོད་ཁ་ཕྱེ་ཡོང་དུས་དང་པོ་གང་དེ་ལ་ཨིང་ལིཤ་དང་ཨ་ནི་ཚུར་ཕྱོགས་དེ་ལ་ཅའི་ནིས་ཟེར་སླེབས་བསྡད་འདུག་ད་གལ་སྲིད་ཁྱོད་རང་གིས་ཅིག་ད་དཔེར་ན་དང་པོ་དབྱིན་ཇི་ཁ་ཤས་པ་ཡིན། ད་དབྱིན་ཇི་གི་ད་དེབ་ངོ་དེ་འདྲ་ཡི་གེ་ཉོ་དེ་འདྲ་ཡིན་ན་འདྲ། དེ་ནས་ཅིག་ཡང་དབྱིན་ཇི་གི་ད་དེབ་པར་འདྲ་དེ་འདྲ་པར་གང་ལ་ད་ཡི་གེ་ཉོ་དེ་འདྲ་ག་རེ་ཡིན་པ་ཡིན་ན་ད་དེ་གི་ཚུ་ཚང་མ་ཡི་གེ་རང་ག་ཕབ་ཐུབ་ཀྱི་རེད། ད་རྒྱ་མིའི་ཡི་གེ་ད་ག་རང་རེད། ད་པར་ག་ཡོད་འཇོག་འདྲ་བོ་དེ་འདྲ་དང་དེ་ནས་ཡང་ཅིག་ངོ་དེབ་བརྒྱུད་དེ་ནས་དྲ་གྲོགས་ལ་སོགས་པ་དེ་འདྲ་གི་དེ་ནས་པར་མཉེན་ཆས་ཀྱི་མིང་ལ་སོགས་པ་དེ་འདྲ་ད་པར་རྒྱན་བསྐུར་ཡོད་པ་ཡིན་ན་དེ་གི་ད་མིང་འདྲ་བརྗོད་ར་འོ་དེ་ཚང་མ་ཁ་ཐུག་ཡི་གེ་རང་ཚུར་བསྒྱུར་ཐུབ་ཀྱི་རེད་མཉེན་ཆས་དེ་གི། མ་ཟད་དེ་གི་ད་སྒྲ་གདངས་འདྲ་བརྗོད་ར་དེ་ཅིག་ག་གཙང་མ་གཙང་དཔེ་ཡག་པོ་ཀློག་ཐུབ་ཀྱི་རེད། ད་དཔེར་ན་དང་པོ་དབྱིན་ཇི་འདྲ་བ་ཞིག་པར་བརྒྱབ་པ་ཡིན་ན། ད་གལ་སྲིད་ཡང་ཁྱོད་གལ་སྲིད་དབྱིན་ཇི་གི་དེབ་འདྲ་ཅིག་ཡོད་པ་ན་དེར་ཁ་ཐུག་པར་བརྒྱབ་ནས་ཡང་ད་ག་རང་ཚུར་བསྒྱུར་ཐུབ་ཀྱི་རེད། ཡང་པར་བརྒྱབ་མ་དགོས་པ་ཞིག་ད་ག་རང་དེབ་དེ་གར་ད་ག་རང་བཞུ་ཆ་ལས་ཚུར་བསྒྱུར་ཐུབ་ཀྱི་རེད། ད་དཔེར་ན། ད་གལ་སྲིད་པར་འདྲ་རྒྱག་དགོས་པར་དེ་དང་གང་ཚུར་བེད་སྤྱོད་གཏང་དགོས་པ་ཡིན་ན། ད་བྲིས་ཡ་ཡིན་པ་ན་དེ་ལ་ཁ་ཐུག་རེ་བྲིས་ས་སླེབས་འདུག་ད་དེ་ག་ནས་ཁ་ཐུག་པར་བྲིས་ཀྱི་འགྲིག་གི་རེད། དུས་བྲིས། དུས་བྲིས་པ་ན་དེ་ཁོ་རང་གང་དེ་ལ། ད་མ་རྩ་དེ་དབྱིན་ཇི་བཞག་ཡོད་ར། ད་མ་རྩ་རྒྱ་མི་བཞག་ན་རྒྱ་མི་བྲིས་དགོས་རེད། དབྱིན་ཇི་བཞག་ན་དབྱིན་ཇི་བྲིས་དགོས་རེད། ད་དེ་ལ་དབྱིན་ཇི་བཞག་དེ་ནས་ཧའི་བྲིས་འོང་དུས་དེ་ལ་འོག་ལ་རྒྱ་ཡིག་སླེབས་འོང་ད། ད་དཔེར་ན་སྐད་དེ་གལ་སྲིད་ཉན་དགོས་ཡོད་པ་ཡིན་ན་གང་དེ་ལ་ད་སྒྲ་རྟགས་འདྲ་ཞིག་འདུག་དེ་ག་ལ་ཅིག་མནན་པ་ཡིན་ན། Hi. དེ་སྐད་ཁོ་རང་ད་ག་རང་ཐོན་འོང་ད། ད་ག་ནང་བཞིན་རྒྱ་མི་གི་སྐད་དེ་ཉན་དགོས་ཡོད་པ་འོ་དེ་ལ་ད་ག་རང་ཡོད་རེད་དེ། 嗨，你好。 དེ་སྟོན་འོང་ད། ད་གལ་སྲིད་འོག་གི་རྒྱ་ཡིག་དེ་ཡི་གེ་དེ་ཁྱོད་རང་གི་ད་པར་བཤུས་ལབ་ཀྱི་འདུག་ཀོ་པི་བྱེད་དགོས་ཡོད་པ་ཡིན་ན། སོ་རེ་དེ་ལ་རྟགས་ཅིག་འདུག་དེ་ག་ཅིག་མནན་པ་ཡིན་ན་དེ་ཀོ་པི་བྱེད་འགྲོ་གི་རེད། ད་དེ་ནས་པར་འདྲ་པོ་ཅིག་འགྲོ་དགོས་ཡོད་པ་ཡིན་ན་ད་སོ་རེ་དེ་ལ་པར་ཆས་ཅིག་འདུག་དེ་ག་ཅིག་མནན། ད་མཉེན་ཆས་དེ་བེད་སྤྱོད་གཏོང་དུས་ངེས་པར་དུ་ད་ལྟ་ཁྱོད་རང་ཁ་པར་ནང་དྲ་རྒྱ་དགོས་ཀྱི་རེད། དཔེར་ན་དེ་དུས་མ་འཚོལ་གྱི་དུས་ད་ལྟ་ཁ་ཐུག་ཁོ་རེ་རྒྱ་ཡིག་འཇོན་འགྲོ་གི་འདུག་ད་ལྟ་དེ། ཚིག་མང་པོ་ཞིག་རྒྱ་ཡིག་འཇོན་འགྲོ་གི་འདུག་དེ་ག་རེ་སྐད་རིགས་སྐད་སྒྲ་ཆེ་བ་ད་ག་ལོག་སྐད་རིགས་ཆ་ཆེ་བ་ཚོ་མ་གཏོགས་གཞན་སྐད་རིགས་ཆ་ཆུང་བ་འདི་ཚོ་ལ་མི་འདུག་ད་དེའི་སྔོན་ག་ནས་ཡོང་ཟེར་ད་ལྟ་ཟུར་དེ་ལ། ད་ལྟ་ཟུར་དེ་ལ་ངས་མིག་འདྲ་ཞིག་བཏགས་ཏེ་མར་འཐེན་འཇུག་བྱེད་ས་དེ་བརྒྱབ་པ་ཡིན་ན་དེ་ཡོང་མ་རེད། ད་ངས་དེ་ག་ལོག་ད། ཁ་ཐུག་མིག་གིས་ཤོར་འགྲོ་ཞིག་ད་དེ་ཡོང་མ་རེད། འདི་ག་ལ་དུས་གནས་པ་ཡིན་ན། འདི་ཤོར་འགྲོ་གི་རེད། ཡིན་ན་ད་ལྟ་དེ་སྐད་རིགས་དེ་ཆགས་པ་ལ་ད་ལྟ་སྐད་རིགས་དང་ཕབ་ལེན་བྱེད་དགོས་ཀྱི་འདུག་དེ་ཕབ་ལེན་འདྲ་པོ་བྱས་འདུག་སྐད་རིགས་དང་རང་མ་ཕབ་ལེན་བྱས་པ་ཡིན་ན་དེ་བེད་སྤྱོད་བཏང་ཐུབ་ཀྱི་འདུག་གཞན་བེད་སྤྱོད་བཏང་ཐུབ་མི་འདུག་ད་གལ་སྲིད་དེ་བེད་སྤྱོད་མ་བཏང་བ་ཡིན་ན་འགྲིག་གི་རེད། ད་དེ་ཁ་ཁ་རྒྱལ་ར་ད་མ་དབྱིན་ཇི་དང་ར་དོན་ནས་གི་འདུག་ད་ང་ཚོ་ད་གལ་སྲིད་རོ། མ་རྩ་དབྱིན་ཇི་ཡིན་པ་ཡིན་ན་གང་དེ་ལ་དང་པོ་དེ་ལ་དབྱིན་ཇི་དང་ཕར་ཕྱོགས་དེ་ལ་ཅའི་ནིས་བཞག་དགོས་རེད། ཇི་ལྟར་ད་པར་དུ་རྒྱབ་ར། པར་དུ་ནི་ག་ཚོད་གཙང་དང་ག་ཚོད་ཡི་གེ་ཡིན་འགྲོ་ཡག་མཐོང་ན་ད་ག་ནང་བཞིན་ད་ཁོ་རང་མཉེན་ཆས་དེ་ད་ག་རང་ཡག་ཀློག་ཐུབ་ཀྱི་རེད། ད་དེ་ཁོ་རང་འདུག་མང་པོ་ཞིག་ཀློག་སོང་། དེ་ནས་ཡི་གེ་རེ་རེ་སྒང་ལ་ད་ང་ཚོ་ཁོ་ཀློག་ཐུབ་མཁན་དབྱིན་ཇི་ཡི་གེ་ཚང་མ་སྒང་ལ་དེ་གྲུ་བཞི་གྲུ་བཞི་གྲུ་བཞི་དེ་འདྲ་བཏོན་ཡོད་རེད། ད་གྲུ་བཞི་དེ་འདྲའི་སྒང་ལ་འདུག་སེ་འཐེན་པ་ཡིན་ན་འདུག་སེ་མཛུབ་འདུག་སེ་འཐེན་པ་ཡིན་ན། དེ་ཁོ་རང་དཀར་པོ་ར་ཆགས་རུག་དོ། ཨ་ནི་དཀར་པོ་ཆགས་དུས་ད་ག་རང་གང་དེ་ལ་ཤར་ཟེར། ད་འོག་དབྱིན་ཇི་ཡི་གེ་གང་ཡིན་པ་དེ་གང་དེ་ལ་ཤར་སོང་། དེ་Face your ག་རེ instead འདི་ལབ་དོ། དེ་ད་ག་རང་ཤར། དེ་ནི་འོ་དེ་ལ་དེ་གི་ད་དོན་དག་ར་རྒྱ་མི་ལ་ག་འདྲ་ཡོད་དེ་ཤར་འོང་། དེ་ཤར་འོང་དུས་དེ་ནི་འོ་དེ་ལ་ད་ཚུར་སྔོན་པོ་རེ་བཏགས་ཀྱི་དོ། དེ་ག་ལ་ཅིག་མནན་པ་ཡིན་ན། ད་ད་གིན་དེ་ཚོ་ཕར་སླེབས་དེ་ཡོད་རེད་ད། ད་དབྱིན་ཇི་ཡི་གེ་ད་ག་རང་གང་ལ་དེ་སླེབས་ཚར་དོ། དེ་ད་གིན་དབྱིན་ཇི་ཡི་གེ་དེ། ད་ད་ག་ནང་བཞིན་འདུག་སེ་བྱས། སྒྲ་གདངས་མཉམ་གཅིག་པུ་བྱས་ཉན་ཡོད་རེད། དེ་འོ་དེ་ལ་ད་ག་རང་རྒྱ་མི་ཡི་གེ་སླེབས་དེ། 面对你的身体。 ཅང་དེ་འདྲ་སླེབས་འོང་ད། ད་དེ་དེ་འདྲ་བྱེད་ཐུབ་ཀྱི་རེད། ད་གལ་སྲིད་ཡང་གལ་སྲིད་ཁྱོད་ད་ཝི་ཅེཊ་དུ་བ་ནི་པར་བཏང་རྒྱུ་འདྲ་བོ་དེ་འདྲ་དང་ངོ་དེབ་དང་པར་བཏང་རྒྱུ་དེ་འདྲ་ཡིན་པ་ཡིན་ན། ད་དེ་བྱེད་སྟངས་གཅིག་པ་གཅིག་རྐྱང་རེད། རྒྱ་མིའི་ཡི་གེ་དང་ག་རེ་ཡིན་མིན་དང་ག་རེ་གཅིག་པ་གཅིག་རྐྱང་རེད། ད་གལ་སྲིད་རྒྱ་མིའི་ཡི་གེ་མིན་ན་དེ་སྒང་ལ་རྒྱ་མི་བཞག་དགོས་རེད། དེ་སྒང་ལ་ཅའི་ནིས་བཞག་དེ་ནས་འོག་ལ་མ་གི་རྒྱ་མིའི་ཡི་གེ་པར་ཡོད་ན་རྒྱ་མིའི་ཡི་གེ་པར་དང་ག་རེ་ཡིན་ད་ག་རང་རེད། ད་དཔེར་ན་རྒྱ་མི་གི་འགྲོ་བ་ཡིན་ན། ད་ལྟ་དེ་ལ་ཅའི་ནིས་བཞག་རོགས། ཨ་ནི་ཕ་ཇོ་དེ་ལ་དབྱིན་ཇི་རེ་བཞག་ད་ཁོ་གཉིས་འགྱུར་བ་བཏང་དགོས་རེད་གཙོ་བོ། ད་གལ་སྲིད་རྒྱ་མི་གི་ཡི་གེ་པར་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་སྒང་ལ་བཞག་དགོས་ངེས་པར་དུ་རྒྱ་མི་ཡི་གེ་ད་ག་ནང་བཞིན་པར་ཆས་སྒང་ལ་ཅིག་གནས། ད་ལྟ་ངས་པར་རྒྱག་མི་དགོས་ཅི་ར། ད་ལྟ་ངས་དེ་ནང་ལ་ངས་རྒྱ་མིའི་ཡི་གེ་པར་དང་ཁོ་རང་དྲ་གྲོགས་ཅིག་ད་ཚུར་བཏང་རྒྱུ་པར་རྒྱུ་དེ་རང་བཟོས་ཡིན། ད་ལྟ་འོ། ད་ཚུར་པར་བཟོས་ཡིན་པས་ན་ཟུར་དེ་ན་ང་ཚོ་པར་ཆས་རྟགས་འདྲ་ཅིག་དང་པར་གྱི་རྟགས་འདྲ་ཅིག་དང་དེ་སྒང་ལ་ཅིག་གནས། དེ་ནས་སོ་སོ་ཁ་པར་ནང་པར་ཡིན་པར་མཛོད་སྦྱོར་རོགས་ཐུན་ལས་དེ་གི་རེད། ད་པར་དེ་ན་དེ་རེད། དྲ་གྲོགས་ཀྱི་ཝི་ཆེཊ་བཏང་འཇོག་པར་དེ་ན་དེ་ལ་རྒྱ་ཡིག་གི་ཅིག་དང་དེ་ཅིག་རེད། དེ་སྒང་ལ་པར་ཁོ་རང་འདུག་སེ་ཕར་གནས་ཡ་རེད། པར་ཁོ་རང་འདུག་སེ་ཕར་གནས་ཡ་ད་ད་གིན་ནང་བཞིན་ད་ང་ཚོ་པར་གྱི་ཉོ་ན་ཞིག་འདུག་སེ་ཤར་སོང་། ད་ག་ནང་བཞིན་གཅིག་པ་གཅིག་རྐྱང་། དེ་ལ་དེ་ནས་རྒྱ་ཡིག་ཤར་དེ་དང་། འོ་འདུག་སེ་ཡ་རེད། གལ་སྲིད་ཁྱོད་དང་པོ་དེ་ལ་རྒྱ་ཡིག་མ་བརྒྱབ་པ་ཅིག་རྒྱ་ཡིག་པར་རྒྱག་ཡ་འདྲ་པོ་དང་རྒྱ་ཡིག་པར་དེ་འདྲ་བཟོས་པས་ན་བཟོ་ཐུབ་ཀྱི་མ་རེད། ད་ཁོ་འདུག་སེ་ང་ཚོ་སྔོན་པོ་བཟོ་འོང་དུས་ཨ་ནི་གཅིག་པ་གཅིག་རྐྱང་གང་དེ་ལ་རྒྱ་ཡིག་བཏང་གི་འོ་གང་ཡོད་པ་དེ་གང་ལ་ཤར་འོ་དེ་ལ་དབྱིན་ཇི་ཤར་སོང་། ཨ་ནི་དེ་སྒང་ལ་ད་ག་ནས་འདུག་སེ་གནས། ད་ག་ནང་བཞིན་སྒྲ་ནང་ཉན་དགོས་ནས་གཅིག་པ་གཅིག་རྐྱང་རེད་འདུག་སེ། 微信分身。 འོ་འདུག་སེ། WeChat avatar. ད་དེ་འདྲ་རེད། ཡིན་ན་ད་ངས་ཁོའི་གཙོ་བོ་དེ་རེད། ད་གལ་སྲིད་ཁྱོད་མ་ཟད་རྒྱ་ཡིག་དང་ག་རེ་ཡིན་པ་ཡིན་ན་གང་དེ་ལ་དང་པོ་ད་ལ་རྒྱ་ཡིག་བཞག་ཨ་ནི་དེ་བ་བཟོ་ཡ་གི་དེ་ནས་ག་རེ་བཟོ་དགོས་ན་དེ་གཉིས་པ་དེ་ལ་བཞག་དགོས་རེད། ད་གཙོ་བོ་ངས་དེ་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན།